ཐེག་ཆེན་ཧ་གོ་མེད་ད། མོ་ཡོད་མེད་ར་དེ་ཟེར། ཨོ་ཨ་ལེ་ཨོ་རེད། འདི་སྒང་ལ་རང་ལ་ཝག་འགྲོ་དེ་ཤ་རང་ལ་ཊིམ་སྒང་ལ་ཨུ་རི་སའི་སྒང་ཡར་འགྲོ་སོགས་དང་པ་ར། ཚེ་ཞུ་ཡང་ཚེ་ཝག་སི་ཊི་རིཊ། ད་ཁ་སང་གི་ཕ་ལ་ཊིམ། ཨོ། ཕ་ལ་ཊིམ་ས་ཡོད། འདུག་སེ་ད་ང་ཚོ་དེ་རིང་ཁ་སང་ཁེ་ཉིན་ང་ཚོ་པྲེག་ཊིས་དེ་ཚོ་དཔེ་ཧར་ཆགས་སོང་། དེ་རིང་ཡང་ཡིན་འདུག་སེ་པྲེག་ཊིས་མེད་པ་བྱས། ཞོགས་ཀས་འདུག་སེ་མོར་ནིང་ཝོག་འགྲོ། མཆོད་རྟེན་ཅིག་སྐོར་ར་བརྒྱབ། འདི་ག་རང་ཡིན། དེ་རིང་དགོང་དག་ང་ཚོ་འདི་རང་ལ་ཡི་སྐྱིད་པོ་དྲན་ན་མེད་ན་ད། ཨ་ཕྲ། བཀྲ་ཤིས་བདེ་ལེགས་ཨ་ཕྲ། བཀྲ་ཤིས་བདེ་ལེགས་ལིང་ཨ་ཕྲ། ཨ་ལ་ལ། ཨོ་ཀེ་ཨོ་ཀེ། ད་དངོས་གནས་ཧོར་རེད། ལོ་རྟག་པར་ཇོན་བྱེད་ཀྱི་ད། རང་ལ་ཡི་རང་ལ་ཡི་སྐྱིད་པོ་དྲན་ན་མེད་ན་ད། ད་དངོས་གནས་ཧོར་སྐད་གྲགས་ང་ནི། ཨ་ལ་ལ་སྙེ་མ་རེད་དེ་གོ། ཨོ་ད་ལོ་གང་ཞིག་ད་འོང་མེད་དེ། ན་ཡིན་ལོ་ཨེ་ཨོ་ཀ་ཨ་ལ་ན་ནིང་ན་ནིང་ཏུ་རུ་པིས་ཀོ་ལི་ག་ཉིན་པ་ཤུགས་ཚད། ཨོ་ཨ་ལེ་ཨོ་རེད། ཝན་ཨིས་ཌྲོ་ས་ཉིན་པ་པེ། ན་ནིང་ད་པེ་ཉིན་པ་ཤེར་ད། ཀུ་ཤི་མི་པུ་ར་ཏེ་མ་ད་ངེ། ཡུ་ཤུ་སོ། ཨོ་ཅི་བོ་ཤུ། རེད་རེད། ཨེང་གལ་ཕོར་ལུག་ཟུར་དང་དཀོན་མཆོག་ཧོབ་ཏོག་ཡོད། ར་ནིང་བོལ་སྐོར་ཙར་ནི་དཀོན་མཆོག་ཨ་བྲ་དཀོན་མཆོག་ཞུང་མར་བསམ་ར་ཚ་རིང་མོ་ཧོབ་ཏོག་ཞུ་ཡོད་དཀོན་མཆོག་དུར་པིས་ཀྱི་ཟུར་དང་དཀོན་ལག་པ་ཅིག་བོལ་དེ་ཌྲོབ་བྱས་ནི་གང་ནང་ལོགས་ཟུར་ཉལ་མ་ཐོན་འཇོག་ཟུར་དཀོན་ལག་པ་མི་དང་མ་ཐོན་གོལ་རེད་ས་གང་ཞིག་ང་ཚོ་འགྲོ་ཆ་རེད་ཡ། རི་པི་ལེ་ཟེར་ན་དེ་ཁྱེད་ས་ཤུགས་ཅིག་དུར་ཌྲོབ་བྱས་ཡང་མ་ཐོན་ཡང་ཡག་དེ་གང་གོལ་ཚུགས་མོ། ཉན་པ་ཞིག་ཚུགས་སྐད་ལག་གི་ཁོ་རང་། བསོད་ནམས་བསོད་ནམས་བོ་བསོད་ནམས། བོ་བསོད་ནམས་རེད་མ་ཤི། ན་ཡིན་ན་ཞི་རྒྱས་ལོག་རེད་སྐད་ལུག་རྒྱས་དེ། ཨ་བྲ་ཐོམ་ཤ། ཧོབ་ཏོག་གི་ཞི་ཡོད། ར་ནིང་བོལ་ཞི་ཡོད་སྟེང་ལ་ཞི་ཡོད་ཌའི་རེག་ཨེང་གལ་སྐོར་དེ་ཡོད། ང་ཞི་དེ་ནི་དུར་པི་ཡོད་ཡ་ཉོ་ཉོ། ཌྲོབ་དེ་ག་ཌྲོབ་དེ་ཞི་མ་འགྲོ་འགྲོ་ཡ་ཡ་ཐུ་ཡོད་བོལ་སྤིན་དེ་ཞི་གི། འདི་ཡ། ཡག་པོ་ཁྱེད་མི་འདུག་བ། ཁྱེད་ཚོ་ཚུར་འགྲོ་བསམ་རེད་ད། ཡིན་དུ་གོ་ཉག་དེ་ཡོད་ཅིག་གོམ་པ་དུར་ཕར་དེ་ཞིག་གི། ཨ་ཡི་བ་ཡི་བ་རེད་རེད། ཨ་ལེ། གོལ་རེད་གོལ་རེད། དེ་རེད་ཁྱོད་ལོ་ཡང་ཅི་དེ་དེ་རེད་ལོང་སྟ་རེད་མ་དེ། ལོང་ལོང་། ཨུ་ཏུ་ར་བ་རེད། རེད་རེད། ལོང་དེ་རེད་མ་ནི། བསོད་ནམས་ཀྱི་ལོང་ཡག་པོ་ཤི་ལོར་ད་དེ་སྐབས་སུ། དེ་ཟུར་དང་རེད་པས་ཀྱི་མ་དང་རེད་ལེན་འགྲིག་གོ་རོ་ཧེ་ནི་འཇུ་རོ་ཨ་ས་པ་ནི་མ་རེད་པས་པོ་སི་རིང་ང་ཞིག་ཨོ་པར་ནི་བོར་རྒྱག་པོ་སི་རིང་ང་ཞིག་པས། ཨ་ཡ་དེ་ཤེ། ད་དགོན་པ་ལས་སོང་དེ་ཤེ། དགོན་པ་ནང་ལ་ཤིང་འབྲས་སྤྲོ། ཨོ། ཡ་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 དེ་ཤེ། ཨའོ་ད་དེ་ནི་ཡང་ས་སྐྱ་དགོན་པ། ཡ་འདི་སེ་རང་ལ་ཊིམ། ཧུན་ད། ལང་རྒྱག་ག་ཤ་གོང་གཉིས་དུ་ཤ་ན། པུ་རི། ཤ་ན། ཇིན་དང་པི་ནཊ། ཡ་དེ་སེ་ད་དེ་རིང་ཞོགས་ཇ་ཟ། འདི་ཚེ་ཕུལ་གྱི་ཊི་ཤར་ཊི། ཨ་ནི་ཊི་ཤར་ཊི་ཡག་པོ་ཞུ་འདུག་ཨ་ ཨ་དེ་ཨ་ན། ཨེ་ཛེ་བེལ་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་ད་ག་རེ་བཙོང་ཡ་ཁྱེར་ད། ང་ཚོ་དེ་བྷེ་རེག་ཕ་སི་ཟ་ས་དེ་ལ་ཨ་ཕ་ས་ལ་ཊི་ཤར་ཁྱེར་ཡོད་ད་ས་དཀའ་ལས་རྒྱབ་ནས་ང་རང་གཞིས་ཆགས་ནས་ཁྱེར་སླེབས་ཡོད་ད། ཨོ། ཧི་མ་ཅལ་ནས་རྒྱལ་བ་ག་ལ་ཐུག་སོང་། དངོས་གནས་ཊི་ཤར་ཡག་པོ་ཞིག་ནས་འདུག་ཀོ་ལི་ཊི་ཡག་པོ་འདུག་གནམ་གཤིས་ག་ལ་བ་ཚ་པོ་ཚ་པོ་ལ་གྱོན་ན་འགྲོ་འདི་ཚིག་ཅིག་ཡོད་ར། དམིགས་བསལ་གྱི་ངེད་ཀྱི་ཚིག་འདི་ལ་དཔེ་བསམ་བློ་བཏང་ཡོད། ཚིག་དེ་ན་འདི་ལ་རང་ཡུལ་ལོག་རྒྱུ་བྱུང་ན་ཨ་ནི་སེམས་ཤུགས་ཨ་ནི་རེ་བ་བོད་བོད་ཆ་ས་ཨ་ནི་ག་ལ་བ་དེ་ནི་ལོ་ཚིག་ཡོད་ཚིག་དྲུག་བདུན་ཅིག་ཡོད། འདི་བྷི་རེན་ཌི་འདི་ངས་ཅིག་རེད་སྲོག་རྩ་ལ་ནི། སྲོག་རྩ། སྲོག་རྩ་གི་མི་ནིང་གི་འདི་རེད་ད་སྲོག་ལབ་ན་ད་ཧར་བྱས། རྩ་ལབ་ན་རྩ་བ་རུ་ཊི་རེད། སོ་སོ་ལས་ཀ་ག་རེ་འདྲ་བོ་བྱེད་པ་ན་སེམས་པ་གཏིང་ནས་བྱས། རྩ་བ་ནས་བྱས་ན་ག་རེ་འགྲུབ་ཀྱི་རེད་ལབ་ནི་བ། དམིགས་བསལ་གྱི་ངས་འདི་བཞག་ཡོད་ར་སྲོག་རྩ་ལབ་ནི་ཚུར་ཕྱིན་བཞག་ཡོད་ཁ་ཤས་མགོ་ཚོས་མི་འདུག་ད་འོ་འདི་མི་ནིང་གི་འདི་རེད། ངས་ཡང་ཚིག་དེ་ཊིམ་གཅིག་གིས་ཉོས་ཤི་རོ། དངོས་གནས་འོར་རྒྱུ་ཆ་ཧང་སང་ཡག་པོ་འདུག་ངས་རྫུན་མ་མེད་ད། དངོས་གནས་རྒྱུ་ཡག་པོ་ཞིག་འདུག་ནོ་འགྲོ་སོ། དམིགས་བསལ་གྱི་ངེད་ཀྱི་ཀོ་ལི་ཊི་དཔེ་ཡག་པོ་ང་ཚོ་བོད་པ་ལ་ཧ་གོ་ར་པེ་ཤ་ད་ཞེ་དྲག་ཞེ་དྲག་ལྟ་གི་མ་རེད་བ། ར། མིན་ཀོ་ལི་ཊི་གོ། ཀོ་ལི་ཊི་གོ་ར། ཀོ་ལི་ཊི་བྱས་རེད་རེད། ཀོ་ལི་ཊི་ཚང་པོ་ནས་འགྲོ་ར་ར། འོ་ནི་ཚ་ངས་ཀྱི་ཀོ་ལི་ཊི་འདི་ཡོ། ཀ་ལར་བེད་ཀྱི་མ་རེད་ཨ་ནི་ཤི་རིང་ཆེ་གི་མ་རེད། ཆེ་གི་དོ། ཨ་ཧ། འོ་ཆེ་གི་ཅ་དཔེ་ཡག་པོ། དཔེ་ཡག་པོ་འདུག་དཔེ་སྙིང་རྗེ་ཚུལ་ཤ། འདི་རེད་ན་ཤི་ཌི་ཛའིན་དེ་ནི་མང་པོ་ཡོད། རེད། འདི་ཏིང་ང་ཚོ་འདི་རེད་ང་ཚོ་ཡང་ཏིང་ཚ་བོ་དེ་རེད་དོ་ཕོ་གསར་དུ། ཨ་ཧ། དཔེར་ན་ཆ་བཞག་ན་ངས་གྱོན་ན་ཡ་ཨའི་སི་རྒྱབ་རྒྱབ་ཡོད་རེད་རི་མོ། ཝའོ། དཔེ་སྙིང་རྗེ་ཐོང་སྲོག་རྩ། ཨ་ནི་ད་ག་རང་ལ་དེ་ཌེ་ནིམ་ཝ་ཤི་ལ་ཡོད། ཌེ་ནིམ་ཝ་ཤི། དེ་ལ་ད་ཕེ་ཤན་ཨ་མོ་ཌེ་ནིམ་ཝ་ཤི་ལ་ཡོད། ཝའོ། དཔེ་སྙིང་རྗེ། ཨ་ནི་འདུག་ཕྱིན་ནས་ ཌེ་ནིམ་ཝ་ཤི། ཀོ་ལི་ཊི་མང་པོ་གཅིག་དེ་ཨ་ནི་དེ་བྱ་བ་ལམ་འགྲོ་ལ་ཡོད། འདི་ཀ་ལར་དཔེ་སྙིང་རྗེ་མོ། བྱ་བ་ལམ་འགྲོ་ལ་ཀ་ལར་ཨ་ནི་གོ་ཕྱི་ད་དཀར་པོ་ནག་པོ་འདྲ་མ་འདྲ་བཟོས་ཡོད་ར། ཡ། ཚང་མ་གང་མང་མང་ཞིག་རྒྱབ་སྐྱོར་གནང་རོགས་གནང་རོགས། རེད་རེད། དེ་ངས་ང་ཕ་གི་ལ་ཁྲོམ་པེ་མེན་ཊི་སེང་གི་ཡོད་དེ་ལ་རང་གི་ཆོས་རེད་ཡ། ད་རིང་དེ་རྐང་ཚུགས་ནས་དེ་ཁྱི་ལེབ་ང་། ཡ་ཡ་ཡ་དངོས་གནས་ཊི་ཤར་དཔེ་ཡག་པོ་འདུག་ཏག་ཏག་འགྲོ་ཞིག་ཡོད་རོ། ང་ཅི་གྱོན་བཏང་། སྲོག་རྩ། སྲོག་རྩ་ཁོ་རང་ཡིན། ངས་ཀྱི་བྷི་རེན་ཌི་འདི་སྲོག་རྩ་དེ་གྱོན་བསྡད་ཤག་ལགས་སོ་དེ། ཨ་མ་དེ་བོད་ད་བོད་ལ་ལོག་འགྲོ་ང་ཚང་མ། ཡ། ཏག་ཏག་ཤག་ཏག་ཏག་ཤག་དེ་བྱས་ད་ཚང་མ་རེད་ཤག་གོ་ཆེན་ཞིག་ད་དེ་ཤག་དེ་ད། མིང་ཡོད་མ་རེད་ད། མིང་ཡོད། མིང་ཡོད་ག་རེ་གོ་ལེ། སྡིག་པ་གོ། སྡིག་པ་བྱ། སྡིག་པ་ཤི་ས་ཟེར། རེ་བ་དང་སེམས་ཤུགས་རེད། རེ་བ་དང་སེམས་ཤུགས་དང་བྱ་བ་ལ་འགྲོ་བ་ནི་གྷ་རའུན་ཌི་ནང་གཅིག་སླེབས་པ་དང་ཨ་ཕ་གང་ས་ལ་གཡོ་བྱས་ཡོད་པ་སོགས་ཅིག་སླེབས་འདུག་མི་མང་ལ་མ་ར་ཡོད་པ་ཚང་མ་ལ། དཔེ་ཡག་པོ་འདུག་དངོས་གནས་ཊི་ཤར་ཡག་པོ་འདུག་སེམས་ཤུགས་མ་ཆག་རེད་ད། སྐལ་བཟང་ཕུན་ཚོགས་ལགས་ཀྱིས་ད་སེམས་ཤུགས་ངས་སེམས་ཤུགས་སེམས་ཤུགས། རྗེས་མ་སྐལ་བཟང་ཕུན་ཚོགས་ལགས་གང་མ་གི་གྱོན་འགྲིག་པ་ལ་ཞི་ཆ་ལ། ང་ལ་འབྲེལ་བ་བྱེད་མ་ཤེས་དེ། ཡ་ཡ་ཡ། One hour later. ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་དེ་སེ་ར་ལ་ད་ཡིད་དགའ་ཆོས་གླིང་སླེབས་བསྡད་ཡོད། ཡིད་དགའ་ཆོས་གླིང་ལ་རུམ་གཅིག་ལ་ནི་སུ་སླེབས་ལབ་ན་རོ། ངའི་བུ་དང་བུ་མོ། བུ་མོ་ད་ལྟ་མོ་འཛིན་གྲྭ་12་ཐོན་ནས་ཨ་ནི་ད་ཟླ་བ་ནར་སིང་མ་འཛུལ་བར་དུ་པ་རུ་ལ་གེབ་ཨོ་སི་དོ་ཟླ་བ་དྲུག་ཟླ་བ་ལྔ་དྲུག་དུ་སྟོང་པ་བསྡད་འདུག་དོ། དེ་ཆེད་དུ་ནི་ངའི་ཁ་སང་མེ་སོར་ལ་མོ་གཅིག་སྦྱང་ཡ་འབྱོར་ཀོར་སི་འབྱོར་བཏང་ཡོད་རོ། ད་དུ་སི་དུ་གཟའ་སྤེན་པ་ཉི་མ་མོ་ཨ་ནི་གུང་སེང་རེད་དོ། དེ་ཆེད་དུ་ད་དེ་རིང་གཟའ་པ་སངས། པ་སངས་དགོང་དག་ཚུར་ཐོན་གྱི་ལ་བསམ་མོ། སྤེན་པ་ཉི་མ་གུང་སེང་དུ་ར། ཨ་ནི་དེའི་ཆ་ལ་ཨ་ནི་ངེད་ཀྱི་བུ་བུའི་ད་ཨེ་སོས་བ་ལེགས་པའི་ཨེ་སོས་ལ་ཡོད་ར། ཁོ་ཡི་གཟའ་སྤེན་པ་ཉི་མ་གུང་སེང་ར་སེ་ཀེན་ཌ་སེ་ཊར་ཌེ་རེད་ད། དེ་བཞིན་ད་སྤུ་གུ་གཉིས་དེ་རིང་སླེབས་ཀྱི་ཡོད་ར་དགོང་དག་དེ་བཞིན་དུ་ང་ད་ལྟ་ཡིད་དགའ་ཆོས་གླིང་རུམ་ཞིག་ལ། ཨ་ནི་ཆ་ལ་ད་ལྟ་ཡིད་དགའ་ཆོས་གླིང་རྒྱབ་ལ་ད་ལྟ་དེ་ལ་སེ་ར་གི་སྨན་ཁང་ཡང་ཆེན་པོ་ཞིག་རྒྱག་གི་ཡོད་རེད་ལ་སོ། ད་སྐོར་ར་རྒྱག་ཅིག་བཏང་ལེན་པ་ཡ། སྨན་ཁང་ཧང་སང་ཡ་ཆེན་པོ་རྒྱག་འདུག་དེ་དེ་མ་བསྟན་འོང་། དེ། དེ་ལ་སྨན་ཁང་རེད་ད་དེ། ཨེ་འདི་ཆེན་པོ་དེ་ངས་འདི་ནས་ཡང་བསྟན་འོང་ད་སྨན་ཁང་ཆེ་ལོས་ག་བ་མེད་པས་ངས་ཌོན་ཤོར་ཆུག་ར། ལགས་སོ། ད་ལྟ་སེ་ར་གི་ངས་བསྟན་འདི་བསྟན་སོང་། ད་ལྟ་སྨན་ཁང་འདི་རོ། ད་ཚོ་ཊིམ་གང་ཟག་ཞིག་ད་ལྟ་ཉིན་གུང་བར་དུ་ལ་ད་དུས་ཚོད་ཁེལ་མི་འདུག་རུམ་ཡང་འདི་བྱས། དེ་བཞིན་ད་ཚོ་འདི་མ་རྒྱུག་ཆུ་རུ་བཞོན་ལ་སོང་། ཡག་པོ་རེད་ལ། ཨ་ནི་ག་ལེ་གོ་བའི་མི་འདི་མང་པོ་ལ་སོང་། ད་འདི་མ་ཚོ་ཊིམ་གང་ཟག་འདི་མ་རྒྱུག་ཆུ་འདི་གཅིག་བཏང་འགྲོ་དུས་ཆུ་རྒྱག་ཡོད་ན་རྒྱག་ང་ཚོ་དེ་ག་རི་གཉིས་ཡོད། ག་རི་གཅིག་གཉིས་འགྲོ་ས་སོང་། ད་ང་ད་ལྟ་ཡི་གོ་ཞིག་ནས་རུམ་ལ་ད་ཤར་རྐྱང་བ་དེ་མ་ཐོན་འགྲོ་གི་ང་ཚོ་གཅིག་གཉིས་འགྲོ་ས་སོང་ཁ་ཤས་ཤིག་ང་ཚོ་རོགས་པ་ཟིག་ཉལ་འགྲོ་སོང་། ད་ཁོ་ཚོ་ཡི་ལོ་ཀེ་ཤན་བཏང་ཤི་ར། ནང་ང་དེ་མ་ཀ་ཆ་རུ་འགྲོ་རེད་ཤི། ད་དེ་མ་འདེ་ད་བཏང་། Stay through the change, through the way that the colors turn. ཡ་དུས་ཤི་དེ། ཨོ། ཡ་དུས་ཐེབས་ཆ་ཤི་ལེས་ཏེ། ལ་ང་དེ་བུར་ཏིས་དུས་ཆ་དུ་རོ། ཨ་ནི། ཀ་ཆ་རུ་འགྲོ་རེད་ཤག་ཨ་ནི་དུས་སུ་ཡང་དེ་ལས་སེམས་པ་ང་ཚོ་ཊིམ་དེ། ག་རི་དེ་ཤ་དང་ག་རི་ན་ལེར། ཡ་ཁོ་ཚོ་ངས་ལས་ས་ར་ད་ང་ནི་མ་ཤི་ཆུ་བ་འདེད་རྒྱུག་ཆུ་ལ་སོ། རྒྱུག་ཆུ་ཡག་པོ་ཡོད་ད་དེ་མ། ཡིན་ང་ཚོ་དང་པོ་སུའི་མིང་པུལ་འགྲོ་བསམ་ས་ཡིན། ད་ལྟ་ཊི་བེཊ་རི་སོར་ཊི་དང་ཁོ་ཚོ་ད་ལྟ་བཙུན་མོ་རུ་ཁ་ད་ལྟ་TTL་གི་ཚོགས་གཙོ་གི་ཁ་སང་ཊི་བེཊ་རི་སོར་ཊི་གི་ཨ་ནི་སུའི་མིང་པུལ་ལ་འགྲོ་བ་འདྲ་བྱས་ན་ང་ཚོ་བཙུན་མོ་རྩེ་མཁན་ཡིན་པ་འདྲ་བྱས་ན་ཁོ་ཚོ་གི་ཕྱེད་ཆ་ཡོད་ལ་སོང་། སྒོར་མོ་800་800་སོ་སོ་ལ་ངས་སྒོར་མོ་200་འགྲོ་འགྲོ། སྒོར་མོ་800་800་ནས་འགྲིག་གི་རེད་ལ་ཁོ་ཚོ་སྐད་ཤེས་ཡོད་ལ་སོང་། འདི་སུའི་མིང་པུལ་འགྲོ་ཡི་འགྲོ་ཕྱིན་ཨ་ནི་ཕྲུ་གུ་མང་ཞིག་གིས་སུའི་མིང་པུལ་མ་འགྲོ། ད་ད་ནས་ཡང་རྒྱུག་ཆུ་དེ་ཅིག་འགྲོ་དགོས་ལ་ས། རྒྱུག་ཆུ་སྐྱིད་པོ་ཡོད་ལ་ས། འདི་ཕྱིན་རྒྱུག་ཆུ་སླེབས་བསྡད་པ། ད་ཡང་ཚོ་ག་རི་ཅིག་ལས་ཀ་དང་། ག་རི་ག་འདི་ག་ཞིག་ཐུར་གོ་ར་ལ་རེད་ད། ང་ཚོ་ག་ཡང་བཏང་། ཆུ་ཡག་པོ་འདུག་ད་དེ་རིང་ང་ཚོ་སང་ཉིན་མེད་ཤོད་ར། དེ་རིང་མ་རེད། སང་ཉིན་ང་ཚོ་རང་ལ་ཡིན་པར་ཤོད་ར། དེ་ཆེ་དེ། ཆུ་ནི་ཆུ་གྲང་མོ་ཤོད་ཡོད་གི་ད་ཁོ་ཡིན། འདི་ཁོ་ནི་ཤོམ་འདི་ཤི། ཨོ་ཧོ། ཆུ་གཙང་མ་ཞུ་དུ་དོ། དེ་མ་ལས་རེད་བསོད་ནམས། དེ་མ་རེད། འདུག་སོ། ཇུ་ད་པེའུ་ཁེར། ཡ། ཡ། ཆུ་གྲང་མོ་འདུག་ཨོ་སི་ཏེ་ཡ། ཆུ་གྲང་མོ་ཞེ་དྲག་མི་འདུག་ད་ག་འགྲོ་ཤི། ཆུ་རྒྱུག་ཤི། རྒྱུག་ཆུ། ད་ཆུ་རྒྱག་ར་ཟེར་དེ་སོང་། ཨ་ནི་འདི་མ་ཌྲོན་ཤོཊ་བསྟན་ག་འདི་དེ་ཨེ་རི་ཡ་ག་འདི་དེ་བསྟན་ར། ཡ། ཡ་དེ་སེ་ད་དེ་ཡང་ཚོ་ཆུ་ག་རེ་དེ་ནི་ཧ་ལས་ས་ཆ་ནི་ཨེ་རེད། ཀ་ཝེ་རི་ག་ཆུ་ཀ་ཝེ་རི་ཆུ་རེད། ཨ་ལས་ང་ཚོ་དེ་ཀ་ཝེ་རི་ཆུ་སླེབས་དེ། ཨ་འདི་ནོར་བུ་གི་གྲོགས་པོ། ཁྱེད་རང་མིང་། འབྱུང་གནས། འབྱུང་གནས། ཨོ་འབྱུང་གནས་མཉམ་དུ་འབྱུང་གནས་བསྟན་སོང་ང་ཚོ་དེ། ང་ཚོ་དེ་ཆུ་རྒྱག་སླེབས་དེ་དེ་རིང་འབྱུང་གནས་མཉམ་དུ་ང་ཚོ་ཁྱིམ་ཚང་མ། ད་ཀྱག་ཀྱག་མ་བྱེད་མེད་བྱེད་ལ། ཡ། ཨ་འདི་ཆུ་རྒྱག་ང་ཚོ་དེ་ཧ་གོ་མི་ཡོང་ཡིན་ད་ང་ཚོ་དེ་ད་ཁོ་ང་ཚོ་ནོར་བུ་གི་གྲོགས་པོ་འབྱུང་གནས་ང་ཚོ་དེ་ཁྲིད་སླེབས་སོང་། འདི་རེད་དེ་སྐྱིའུ་ཆེན་དེ་ཁྱུ་སྲང་ར། ཨ་ནི་འདི་མ་ཌྲོན་ཤོཊ་བསྟན་ར། འདི་མ་ཨེ་རི་ཡ་ག་འདི་འདུག་ཡུ། ཆི་མི་རིང་ལོ་ད། ད་རི་ཀའོ་རེད་ད། ཚང་མ་རི་ཀའོ། རི་ཀའོ་རི་ཀའོ། ཧའི་སིང་རེད། རི་ཀའོ་རེད་ད། རི་ཀའོ་ཆུ། ཆུ་གྲང་མོ་བྱས། ཆུ་གྲང་མོ་བྱས་རི་ཀའོ་འགྲོ་དང་འདི་དེ་ནས་དེ་དེ། གཟུགས་པོ་དཔེ་རི་ལེག་སི་བྱེད་ཀྱི་རེད། One hour later. ཤོག་བུ་དང་། ཨ་ཚ་གི་ཚོ་ལ། ཡ་དུས་ཆུ་རྐྱལ་ས་ཡིན་ད་ཟེར་དེ་མ་ཐོན་རེད། ཀ་བབ་ཆེ་གཅིག་ཨ་ནི་ཉ། པོ་ར་འདྲ་བཏང་ཟེར་སུ་ཁ་ལག་ཟ་དུས། ད་ཁ་ལག་ཟ་འདུག་བྱ་དེ་འདྲ་ཡིན་པ། One hour later. རུམ་ནམ་བར་102། ཡང་ད་དེ། ཧི་ག་ཆུན་ལི་དེ་ཡང་དེ་རེད་དེ་ཁོ་ནི། ནི། ཆ་ལ་དེ། ལྷན་ཅིག་གོང་གསལ་ལས་རེས་གཟའ་སྤེན་པ། སྤེན་པ་ཉི་མ་གསེར་ཐང་ལ་འགྲོ། དེ་སུ་མེད་ས་མེད་རོ། 102་འདིར་ཞེས། ཡ་དེ། ཡི་ག་ཆུ་ནི་རུམ་ལས་མ་དེ། ཨ་འདི་མོ་ར་ལི་དེ་རེད། ད་ལྟ་ལས་ཀ་འགྲོ་ཡིན་པ། བེ་ལེ་ཀུ་པི་ལ། ད་ལྟ་ཁོང་ཆུ་ཚོད་4་པ་ལ་ཨ་ནི་ངའི་བུ་ཨེ་སོ་སི་ནི་གོང་ཚད་རེད། ཨ་ནི་ཁོ་རང་ཡིན་དེ་དེ། ང་ད་ཕར་ཊིམ་ཡིན་བསྡད་འོ་ར། ཨ་ནི་ཁོ་རང་ཡིན་གཟའ་སྤེན་པ་ཉི་མ་གོང་ཚད་རེད་པ། དེ་ཉི་མ་གཉིས་ལྷོད་ལྷོད་བསྡད་རེད། ཡ་ཡ། ཨ་མེན། ཧོང་དང་། རུམ་སྐྱིད་པོ་རེད་ད། ག་དུས་ན་ཏང་ཙི་སླེབས་དུས་འདི་ཡི་ག་ཆུ་ནི་ཡིན་ད། བེ་ལེ་ཀུ་པི་སླེབས་ན་རུམ་སྐྱིད་ཤོས་འདི་ཡིན་དུས་གུ་ཡངས་པོ་གར་ཌེན་ཆེ། ཡ་ད་དེ་ཐེག་ཆུ་ལ་ང་ལས་ཡིན་ལབ་འདྲ་གོང་ཚད། ཐེག་ཆུ་ཧ་གོ་མེད་ད། མོ་ཡོད་མེད་ར་དེ་ཟེར། ད་ལབ་འདྲ། ད་དེ་མ་འགྲོ་གི་དེ། ཐེག་ཆུ་ཟེར་ཟེར་འདྲ་ཕེབས་རེད། ད་ཁྱིམ་ཚང་འདི་ཁྲིད་དེ་བར། རྔམ་སྐྲག་ཁོ་མགྱོགས་ཤོས་མགྱོགས་ཤོས་ལ། བེ་བུ་ལ་ཁྱིམ་ཚང་འདི་དང་། ཡ་དེ་ད། ཡ་དུ་སི་དེ། ད་ཐུག་སོང་ལེ་དེ། ཨ་ནི་ཐེག་ཆུ་ལེན་པ་འགྲོ་ས་ཡིན། ཐེག་ཆུ། ང་ད་ཁུ་ཤེ། ཀྱུ་དེ། ད་ཁོ་གཉིས་གཉིས་ཆ་རྔམ་སྐྲག་སང་ཉིན་ཁོ་ལ་མེ་སྟེ་གི་བེད་ཨེག་སའི་ཊིང་ཞུས་ཤིག་ཡ་ཡ་ད་དེ། ད་ཁོ་རང་ཡིན་ཡི་ག་ཆུ་ལེན་བཞག་ཡིན་པ་རུམ་ལ་སོང་ཡིན་པ་ང་ད་ལྟ་ཊིམ་མཉམ་དུ་གཏོང་བ་རེད། ཨ་འདི་སྤ་ཡི་ག་ཆུ་ལེན་འགྲོ། ཁོ་རང་ཡིན་ཕི་རེ་ཤི་ཨབ་ཆི་ཧན་དེ་རིང་ང་ཚོ་མེ་སྟག་ཆགས་འགྲོ་ཡིན་པ། ཡ་ཡ་འདི་སྟེང་གི་ཆུ་བ། ཨ་རེ། ཨ་དེ་ཆུ། ཨ་ར་ད། རེ་གོ་ར་གོང་ཚད་ཁྲི་རུ་བཏང་ཆེ། ད་གྲ་སྒྲིག་རེད་ལེན་དེ་ཁོ་རང་ཡིན། ཤེས་ཤེས། ཡང་དུ་ས་ཐོན་དང་ཡིན་ནའི་ད་གྲ་སྒྲིག་རེད། ཁྱེད་ཚོ་གྲ་སྒྲིག་འདི་མ་ང་ཚོ་དེ་རིང་མེ་ཤི་ཡོད་ཕལ་ཆེར་མེ་ཤི་ཚ་ཡོད་ས། ལ་སི་མེ་ཤི་ལྷག་ཡོད་ད་འགྲོ་ཡིན་དེ་མ་འགྲོ་མ་ཤེས་ན། མི་འདུག་ལྡི་ལི་དང་སྤུན་ཟླ་ཟེར། སྤུན་ཟླ་སྤུན་ཟླ་ཐོབ་ཞེས་2-1། སེམས་པ་དང་། འགྲོ། ཧ། གྲོགས་ཏོ་ལས། ཧབ་ཊིམ་བྱས་ད་ད་ཆར་པ་རྒྱག་ས་རེད་དེ་རིང་ད། མ་ཡིན་ད་ཅི། གནམ་གཤིས་ད་ཆར་པ་ཐང་གི་རྒྱག་ཤེས་ར་ཐོག་རྒྱག་ས་རེད། ཤ་བག་ལེབ། ཅི་ཀེན་ཝིང་སི། མོག་མོག་ད་སླེབས་པ་དང་གྲོད་ཁོག་ལྟོགས་ལ་ཟེར་ཁོ་རང་ཡི་དེ་ས་དེ་ལ། དེ་ཚོང་མང་པོ་རྒྱག་ཤ་ཟ་ཁང་མང་པོ་འདི་མ། ཇི་ཤ་ལ་ཟ་ཁང་ད།